मैं कुछ भी खा। ད་ལྟ་ངས་ཨེ་བསམ། ཨོ་ད་དེ་ཉི་མ་དེ་ཐ་མ་དེ་རེད་འདུག་བསམ་སོང་། དབྱངས་སྒྲོན་ཨ་ཉེ་ཅི་ཡ། དབྱངས་སྒྲོན་ཅིག་རྒྱབ་ལོགས་སྐེ་བོར་ཁྱོད། འོ་དེ་ངས་ཨེ་ཐོག་ཇུས་ཡོང་པ། དབྱངས་སྒྲོན་རྒྱུགས་བྲོས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ང་ད་ལྟ་ཨ་ཅེ་ཡི་སི་འགྲམ་ལ་སླེབས་ཡོད། སང་ཉིན་ང་ཚོ་གུང་སེང་ར་འོ་འདི་ཨ་ཅག་འགྲམ་དེ་ཨ་སླེབས་ཡིན། མཉམ་དུ། ད་ང་ཚོ་དེ་རིང་ག་རེ་བཟོས་ཡིན་ལབ་ན་དེ་ར་མེན་མུག་པང་བཟོས་རེད། ང་ཚོ་དེ་ར་མེན་2X་ཡོད། འོ་འདི་2X་གཉིས་བླུགས་ཡོད་རེད། ཨ་ནི་ར་མེན་ནག་པོ་དེ་གཅིག་བླུགས་ཡོད། ག་ཅི་ལབ་ན་དེང་སང་ང་ཁ་ཚ་བོ་ཞེ་དྲག་ཟ་ཐུབ་མི་འདུག་སྔོན་མ་འགྲོ་ཡོད། འོ་འདི་ད་ཁ་ཚ་བོ་ཡོད་ད་ཡོད། 2X་ཡོད་ར་གཉིས་ཡོད་ར། ཨ་ནི་འོ་འདི་ཏེས་ཉུང་བ་ཡོད་ར་ཡ། ནག་པོ་དེ་སྤྲད་ན་ཡོད། འོ་འདི་ཡོད། ཨ་ནི་མཉམ་དུ་ཅིས་གཅིག་བླུགས་ཡིན་པ། ཨ་ནི་ཅོ་སྤེན་པ་དེ་ག་རེ་བཟོས་རེད་ཅོ་སྤེན་པ། འབྲས་དཱལ་སབ་ཇི། འབྲས་དཱལ་ཚལ་བཟོས་ཤག་འོ་ཅོ་སྤེན་པ་འབྲས་དཱལ་ཚལ་མུག་པང་བྱས་རེད། ང་ཚོ་ར་མེན་བྱས་རེད། འོ་འདི་ད་ལྟ་འདི་ཞིམ་མདོག་མཐོང་འདུག་དོ། དེ། ཝའོ། ར་མེན་གསུམ་བླུགས་ཡོད། ག་ཅི་ན་དབྱངས་སྒྲོན་ང་ཨ་ཅོ་ཡི་སི་ཡོད་ར། འོ་འདི་ཡོད། ཨ་འདི་ད་བཟོས་ཚར་སོང་ར། ཨ་ནི་ང་ཨ་ཅོ་ཡི་སི་འོང་སུ་སྒུག་བསྡད་ཡོད་རེད། ད་ལྟ་ང་ཕར་བྲོས་ཡིན། གོང་ང་ཁ་ཡོད་སྐོམ་དེ་ཤི་ཡོད། ཅོ་སྤེན་པ་ཁ་ལག་བཟོས་ཚར་འགྲོ་ཡོད། ཁ་ལག་བཟོས་ཚར་ན་དེ་ད་བྲོས་ཚར་འགྲོ་ཡོད། ཨ་ལེ་འོང་ད་ཁ་ལག་ཁ་ལག་གུར་གྱི་ར། ཨ་མ་ཞིམ་མདོག་རུ་ས་ས། རེད་རེད། ཟ་ཡིན་ཀྲུང་ད། ཁ་ཚ་བོ་ད་འོ་དེ་ཞིག་ཞིམ་མདོག་རེད་ཤི། ཁ་ཚ་བོ་ལབ་ན་འོ་ཁ་ཚ་བོ་ད་ཡོད། ཁ་ཚ་བོ་ཡོད་ག་ཅི་ན་ན། ཡང་ཁ་ནས་ཆུ་ཐོན་འདུག་ཁ་ཚ་བོ་ཁ་ལ་འདི་འདི་འདི་ཡང་ལྟོགས་པ་ལ་ཚིག་གི་འདུག་འོ་དེ་ཡོད་དེ། ང་ཉི་མ་ཡོད་དགོས་རེད་མིན་ཨེན་ཏི་དགོས་དང་ང་ཡོད། ཡོད་དགོས་ཡོད། ཡོང་ཐམས་ཅད། འདི་ཡོད་འདི་ཡོད་ལ་ཤི་རེད་ཤི་ཉོས་པ། ཉོས་མེད་ད། ཡང་འདི་ཕི་རིཇ་ལ་ཅིག་འགྲོ། ཨ་སུ་མ་རེད། ཡོད་རེད། ཡོད་རེད་ཨ་ཅོ་སེ། ཨ་ཅོ་སེ། ཨའི་སི་ཀྲིམ་ཡོད་མ་རེད་ར། ཡོད་རེད། ཝའོ་ཨ་འདི། སོ་འགྲོ་མ། ཀོལ་ཌི་ཀོ་ཕི་བཟོས་རེད། ཀོལ་ཌི་ཀོ་ཕི་བཟོས་རེད་ཤག་ཅོ་སྤེན་པ་དང་ཨ་ཅོ་སེ། ཙི་གུ་འདི་ཡོད་མ་རེད་ད་ཡ་ཟ་ཁང་ནང་བཞིན་ཡོད། ཀོ་ཕི་བླུགས། ཨ་ནི་འོ་མ་བླུགས། ཨ་ནི་ཁ་པོ་ཏེས་བླུགས། བྱེ་མ་ཀ་ར་ཏེས་བླུགས། ད་ཡིན། དབྱངས་སྒྲོན། ཨོའེ། ཚང་མ་ཟས་མ་འདུག་མོ་ཟས་ཡོད་ངམ་དེ་ཤི། ཨ་ཧ། ང་ཚོ་དེ་ཇུས་དེ་བཏུང་བསམ་ས་ར་ཡིན་ནའི་ཨ་ཅོ་སེ་ཀོལ་ཌི་ཀོ་ཕི་ཟས་ལ་ཨ་ནི་འདི་ཕར་བཞག་རེད། སུས་ཟོས་ན་ཞེ་སྡང་ས་རེ་ཁ་པེ་ཤི་ད་ད། ཡ་ཡ། Cheers. Wow. ཝའོ་འགྲོ་ལོག་རེད་ཅིག་ཅིག་སེང་ཐོག་རེད། སེང་ང་ལ་ཡང་མང་རེད། ཨོ་ཨོ། བུ་ཆུང་ཚེ་རིང་། ཉི་མ་ཉི་མ་ང་ཚོ་ཆུ་མོ་སི་དེ། ག་ས། 2020་ལོར་ར། རེད། ང་ཚོ་ལོག་ཌའུན་ཐེམ་སྤང་གི་དུས་ཚོད་སྐབས་སུ་ལ་ཡ། ང་ཚོ་ཚར་དང་པོ་འདི་བྱེད་དུས་འདི་ད་ཡུ་ཊུབ་བཟོས་ས་སྐབས་བཟོས་ས་སྐབས་ཡིན་པ་ཡ། ལྕམ་མོ་འདི་བྱེད། 10K་བཏང་ར། 10K་རེད་5K་གཅིག་བཏང་། 5K་རེད་ག་དུས་གཅིག་བཏང་ད་ར། འོ་དེ་དེ། ག་རེ། དབྱངས་སྒྲོན་འོ་དེ་དུས་ཟ་ཡི་མ་ར། དབྱངས་སྒྲོན་དེ་དུས་ཅི་ཅི་བྱེད་རེད་ཡ། རྒྱགས་པ་ཅི་ཅི་རེ་རེ་བྱེད་ད། ད་ལྟ་འདྲ་འདྲ་བྱ་ཤི་ད། ད་ཧང་གོ་རྐང་པ་དང་ཚང་མ་འོ་ཆུ་དང་གོས་ཐུང་དང་ཚང་མ་ར། གཅིག་པ་ཡོང་བར་ང་ཚོ་ལ། འོ་འདི་དུས་འོད་ཆུང་ཆུང་རེད། ང་། སྐད་ཡ་འོད་ཆུང་ཆུང་མོ་ཅིག་སྐད་ཡིན། སྐད་འགྱུར་བ་འགྲོ། སྐད་འདི་སྟབས་ར། སྐད་མ་ད། ད་ལྟ་སྐད་ཤི་ད། ཉི་མ་སྐད་གོ་ར་ཡ། འོད་གི་མོ་བྲོས་ཤ། ཁྱོད་ཚང་མ་ག་ཤེད་ཨེ་ཨེ་ཨེ་ཤ། སྐད་ཡོད་ཅོག་ཅོག་རེད། ཉི་མ་ད་འོད་དུས་ཚོད་སྐབས་སུ་ལ་ཨ་མ། 2020། 2020་གི་དུས་ཚོད་ནང་ལ་ཡན་ད་ང་ཚོ་ཐེམ་སྤང་དུས་ཚོད་དང་ལོག་ཌའུན་ལ་ས་ཆ་ག་བ་ག་ས་ར། བྲེལ་ལ་བྲེལ་ལ་རེད་ང་ཚོ་གསུམ་ད། ང་ཚོ་གསུམ་གསུམ་གཅིག་གཉིས་གསུམ། ཞེ་དྲག་ཡ་གི་རེད། ཞེ་དྲག་རེད། དེ་དུས་ང་ཚོ་ཚར་དང་པོ་འདི་ཞིག་ག་རེ། ཡུ་ཊུབ་ནང་ལ་ཚར་དང་པོ་ལའིབ་ཀོན་སར་ར། དང་པོ་ངོ་དེབ་ནང་འགྲོ་ཡ། ཨོ་ཨ་ཙི་ཡུ་ཊུབ་ནང་ལ་ལེ། ཨ་ཡ། ཨ་ནི་ཡུ་ཊུབ་ནང་ལ་ཚར་དང་པོ་དེ་དུས་ཡུ་ཊུབ་ནང་ལ་ལའིབ་འགྲོ་མཁན་ཞེ་དྲག་ཡོད་མ་རེད་ར། དེ་དུས་ལའིབ་འགྲོ་མཁན་ཡོད་མ་རེད་ད། ང་རང་ཡི་ར་བློ་ཁོག་ཆེ་ཆེ་ཏོག་ཡོད་ཡ། ཤེས་ངོ་མ་རེད་ད། ཡུ་ཊུབ་ནང་ལའིབ་འགྲོ་སྟངས་འགྲོ་ཡ། ཕེ་སི་བུག་ནང་ལའིབ་འགྲོ་གོ་རེད་ད་ར་ཡ། ཨ་ནི་ཡུ་ཊུབ་ནང་འགྲོ་སྟངས་ཤེས་ངོ་མ་རེད་ད། ཐོབ་རྒྱག་གོ་རྒྱག་པོ་སི་ཊར་ཟེར་ཚང་མ་བཟོས་བྱས་ཇ། ཡུ་ཊུབ་ནང་ཚར་དང་པོ་ལའིབ་ཡོད་ལབ་ནས་ཡ། དེ་དུས་ཡག་པོ་རུ་བྱུང་ཟེར་ར་ཤེས། གཞས་འཁྲབ་གཞས་བཏང་ཨ་མ་བྲེལ་བ་ཚུབ་ཚུབ་རེད། མི་ནི་ང་། ཨ་མ་དངོས་གནས། འདིར་དེ། ཨོ། ཅུང་མ་ཞེ་དང་བྲོ། ཁ་སང་ངས་འདི་པ་ར་དེ་ཞིག་ཁ་སང་། ཨ་མ། གོམ་པ་གཅིག་ཡོད་ར་ཤ་ཟིན་ན། སེམས་ས་ལ། ལིབ་སྟིག་ཅིག་ཡོད་ར། འོ་འདི་རེད། ཤེས་ཁ་ན། ངས་བེ་བི་ཀིན་ཞིག་ཁ་ས། ད་དྲི་མ་ག་རེ་བཟོས་འདུག་མ་བྱུང་ང་། ཁྱོད་ནི་ཞེ་དྲག་མ་འདྲ་ད་ཡིན་པས། ལོ་སི་ད་ཝེ་ཀ་སི་ཝེ་པ་ཝེ་ནི་ག་ནས། འདི་ཤིན་ཡ། ཏི་ར་ད། ལམ་འདི་ཡ། འདི་གསར་པ་ར། རྙིང་པ་རྙིང་པ་བཏང་བ་སོང་། འདི་ནང་ལ། དེ་ནོ་ཐུ་པི་ལ་ཀི་ཡ་ཝེ་བཏང་ད། དེ་ནོ་ཐུ་པི་ལ་ཀི་ཡ་ཝེ། མེ་ཆའོ་པན་ཡ་ཝ། མེ་ཁུ་ཤུ་པི་ཁ། ཡང་ཅོ་ཞེ་དང་ཁ་ཚ་ཁ་ཚ་ཞེ་དང་འདུག་ཟོ་བཏང་། ཨུ་ཝེ་བཏང་འདུག་ག་ཚི་ནོ། ཨ་ཅེ་བཏང་ད། ང་ཚང་མི་ཚོ་ང་ཡི་ཁ་ཚ་བོ་ཁ་ཚ་བོ། ང་ཡི་བཏང་འདུག་མ། ཁ་ཚ་བོ་མི་འདུག་ང་ཤི་ཁུ་ཚ་བོ་བཏང་། ང་ཤི་ཁ་ཚ། ཁ་བཏང་དང་། ཤི་ཁ་ཚ་ང་། ཁྱོད་ཤེས་ཤེས་ཡ། ང་ལོག་བཏང་ཟེར་འདི་རྗེས་ནི་ཧ་ར། ངས་དྲན་ནས་ཁྱེད་ང་ལ་མིན་ལ་འདི་ཡ། ཐང་དེ་སོ་འདི་གོམ་ཡ། ལམ་བུ། གཅིག་པོ་མ་རེད། ཤེས་ཁ། སིང་གར་བྱེད་ཡ། ལམ་མི་གོ། ལམ་མི་གོ། ཧ་མི་གོ་མ་རེད། ལམ་མི་གོ་རེད་བས། ལམ་མི་གོ་གྲོགས་པོ་ཆི་གྲོགས་རུ་ཆི་ཇོ། ཝེ་བི་ཏི་སི་ཁྱོད་རམ་ཚུ་སྐྱོ་ད། ཨ་ལ། ང་ཉོ་བ་ཆ། ང་ཁ་ཚོགས་སུ་བྱེད་དང་པོ་མེད། ང་སྙན་པོ་བྱེད་ས་རེད། ཁྱེད་མཉམ་དུ་མི་ཤེས། མཐོང་བ་ཡིན་ན། ངའི་སེམས་ནི་ཧ་ཅང་སྐྱོ་ས་ཞེ་སྡང་དུ་སེམས། ཁ་ཚོགས་སུ། སུ་དང་རེད་འདོད་ནས། མ་གཞི་འོ་དེ་དེ་དཔེ་ལ་བརྟག་དཔྱད་བྱེད་པ། ཚུལ་མ། ཅུ་སུན་འདྲ་འདུག་གོ། ཝེ། དེ་ཨེ་སི་ང་ཚོ་ཟ་ཡོད་པ། དེ་སུ་ཧ་གོ་མ་ཟ། གཞན་ཟ་ལ། ང་ཚོ་ཨེ་སི་ངོ་ཟ་མ། ཨ་ནི་ལ་ད། ཉི་མ་ཉི་མ་ཉི་མ་དུས་ཚོད་ལྟ་དཔེ་ཡོད་པ་ཨ་མ། ཡོད་ན་ཡོད་ཟེར་ཡོད་ཡོད་ཟེར་ཡོད། གང་གི་ལ་དེ་གི་ལོ་སུ་ད་ར། ཡོད་ན་ཡོད་ཟེར་ཡོད་ད་ར། ཉི་མ་ཡང་ང་དྲན་པ་སུས། ཉི་མ་ཆུ་པད་མ་ཡིན་ཡ། ཇུས། ག་དྲན་པ་སུས་ཡ། ཇུས། ཨ་ཇུས་ཇུས་ཅི་དྲན་པ་ཞིག་ཟ། ཀབ། ཆུ་པད་མ་ཆུ་པད་མ་ཡིན་དུས་གཡང་འགྲོ་བ་ནི་ག་རེ་ཅིག་འགྲོ་ཡིན་པ་ཡ། འགྲོ་གི་ཡོད་ཤིན་ཚོ་རྒྱ་ཟ་བ་འདི་འདུག་ཤི་བསམ་སྐྱེ་འོ་འདི་འདུག་ད་ཡོད་ཤིན་ཚོ་རྒྱ་ཟ། ཨ་ལ། ཨ་ནི་ཅི་ལས་བར་ཁོ་རང་ཉིད་ཡ། ཁྱོད་ཧ་ཅང་། ངའི་ཚོགས་ཁང་ངེས་པ་ཉོ་ཨ་བཏང་སོང་མི་ཚེ། ཨ་རེད། ག་དུས་དང་། ཉི་མ་ཉི་མ་རེད་ཡ། ཐོ་གྲོགས་པོ་ཡོད་ཤིན་ཚོ་རྒྱ་ཟ་ར། ཨ་མ་ཡོད་ཤིན་ཚོ། ཀའུ་ཀའུ་སྐོར་ཆ་ས་འོ་འདི་འདུག་ད་ཡ་ངས་ཡ་ང་ཨེ་བསམ་ཟ་འོ་ལས་ནས་ངས་རྫུན་མ་ཤི་མེད་ད་ཡང་འགྲོ། ང་ད་ཤི་ན་ཤི་བསམ་ཡང་འགྲོ་ཡོད། འོ་དེ་འབྲུག་གི་འབྲུག་ཡོད་ཤིན་ཚོ་རྒྱ་ཟ་ཡ། གཡང་འགྲོ་ཡིན་ད་ཆེ་མ་རེད་ཡ་ཡིན་ན་ཡ། གཡང་འགྲོ་ག་སི་ཀེ་ཊི་བོ་ཌི་ཁྱི་ཡ་རྒྱབ་ལ། ངས་ཧ་ཅི་སི་ཀེ་ཊི་བོ་ཌི་འཕྲོག་ས་ང་རྒྱུག་ལ་ས། རྒྱུག་རྒྱུག་ཤེས་ས། ཨ་ནོ་རེད་ཡ། ཡོད་ཤིན་ཚོ་རྒྱ་ཟ། ངས་ད་ཡོད་འགྲོ། ལས་ང་བཏང་ས་ནི་ཁྱོད། ལས་ང་བཏང་མེད། ཡག་པོ་རེད་ད། ལས་ང་བཏང་མ་བཏང་། དེ་མ་རེད་འགྲོ་ཤ་ན་རེད་བ་དེ། ཨ་ལེ་ཨ་ལེ་རེད་རེད། འགྲོ་གི་ཉེ་བ་དེ་ལས་ང་བཏང་། དང་པོ་དེ་ལ་ཡོད་ཤིན་ཚོ་རྒྱ་ལའིཊ་ནིང་གོ་རེད་ཡ་གློག་ཨ་ལེ་ནང་ནས་ངུ་ཡིན་པ་འོ་དེ་ལ། ཨ་ཙི་བསམ་ནས་ཤེས་ས་འོ། ཡོད་ཤིན་ཚོ་རྒྱ་ས་ཡ། ད་ལྟ་ངས་ཨེ་བསམ། ཨོ་ད་དེ་ཉི་མ་དེ་ཐ་མ་དེ་རེད་འདུག་བསམ་སི་གཡང་འགྲོ་ཨ་ཉེ་ཅི་ཡ། གཡང་འགྲོ་ཅི་རྒྱབ་ལོ་སི་ཀེ་ཊི་བོ་ཌི་ཁྱོད། འོ་དེ་ངས་ཨེ་ཐོག་ཇུས་པ། གཡང་འགྲོ་རྒྱུག་བྲོས་རེད། འོ་དེ་དེ། ཐེམ་སྤང་གི་དུས་ཚོད་བབ་རེད། འོ་འདི། ཨ་མ་ང་ཚོ་ཡ་མེ་མོ་རི་ཟེར་མང་པོ་ཡོད་ད། འོ་འདི་རེད་སྐྱིད་པོ་ད་བྱུང་ཟེར་ར། ང་ཚོ་མེ་མོ་རི་ཚང་མ་ཡ་ཧ་གོ་བ་ཁོང་ཚོ། གཟིགས་མོ་གཟིགས་མཁན་ཚང་མ་ཧ་གོ་བ་རེད། མ་རེད། རེད་རེད། ཨ་མ་ཁ་ཚ་པོ་འདུག་ཨ་འདི་རེད་ཤག་ཨའི་སི་ཀྲིམ་ཡོད་ད། འདི་ང་ཨའི་སི་ཀྲིམ་ཟ་མེད། ཨ་ལས། དེ་སམ་བུ་ས་འདི་ད་ཟ་ན། ངས་རྒྱབ་སོང་། ཞིམ་དྲགས་བྱུང་། ད་ཡང་འདི་དེ། ཁ་ཚ་འདི་འདུག་ཡ། ཡ་ཁྱེད་ཚ་ལ་ཁ་ཚ་ལས་འདུག་ལ་ད་འདི་ནི་ལོ་ཡོད་ད་ཇུ་ལ། རྫོགས་སོ། ང་གལ་སྲིད་ཅེ་ལེན་ཇི་ན་ཐོ་ཡ་མར་ཤི་སྔོན་མ་ཅེ་ལེན་ཇི་ཡོད་འདི་ང་དང་པོ་ལས་ཟ་ཡིན་དང་པོ་ལས་ཟ། ཅེ་ལེན་ཇི་ཡོད་དེ་རེད། ཅི་ང་ཡིན་ཡང་ཤི་ད་ཟེར་ང་ཡིན་དེ་ར་ན་ཤི་ཡིན། ཡ་ཆེ་རུང་། ང་ཚོ་ཡང་ཚོ་ནག་པོ་ཟེར་ང་དམར་པོ་ཟེར། ཡིན་པ་རེད་ང་ཡིན་ཟེར། ཅེ་ལེན་ཇི་དང་རེ་ཞིག་ཐོབ་ཡིན་བསམ་སོང་། ཨོ་ང་ཡིན་དང་པོ་ལས། ང་ཁོ་ཐོབ་ཡིན་མ་རེད། ཁྱོད་པ། ཁྱོད་པ་དེ་ཟ་བར་ཐུབ་ཡིན་མ་རེད། ཁྱོད་པ་དང་ངོ་མ་ཨེ་འགྲོ་ང་ཐུབ་པ་ཡོད་ས། འོ་དེ་དུས་འོ་དེ་དུས་ང་ཡོད་ཁ་ཚོ་ཡག་ཁྲལ་ཟ་འདུག་ཁ་ཚོ་ཡག་པོ་ཟ་འདུག་དེ་ན་ཁྱོད་མ་ཟ་གན་དེ། ང་ཚོ་ཡག་པོ་ཟ་ཡི་ཟ་ནི། སུ་མེ་སི་ད་མེ་གི་ཟ་ཡི་རུ་ཟ་ཟ། No reaction. No reaction. ཡུ་ཊུབ་ནང་ད་བུ་ཅི། དེ་ས་ཉི་མ་ཉི་མ་གི་ཉི་མ་2020་དང་32 33་ལོ་གསུམ། ང་ཚོ་ཁྱད་པར་ག་རེ་ག་འདྲས་འགྲོ། ཁྱད་པར་ག་ཚོད་འགྲོ་འདུག་ལ་ནི་ཁྱེད་ཚོ་དྲི་བ་གོ་ལན་ཡ་ར། ཆོས་པ་ཡིན་འདྲ་བོ་རེད། ང་ང་ན་གཟིགས་མོ་གཟིགས་མཁན་མང་ཆེ་རང་ཚོ་རང་ཚོ་འགྲོ་རེད་གསུང་གི་འདུག་ར། གསར་བ་ལྟ་ལེ་ཡོད་ད། འདི་ཉི་མ་ཉི་མ་ང་ཚོ་མང་ཆེ་ཐེམ་སྤང་གི་ཁྱད་པར་ཡོད་ར་སྐད་ཆ་མཐོང་འདུག་ཐེམ་སྤང་གི་དུས་ཚོད་སྐབས་སུ་ནས་ལྟ་བསྡད་ཡོད་རེད་བསམ་གི་འདུག་ར། ང་ཚོ་གསུམ་དམིགས་བསལ་ཡ། འདི་རྗེས་ལ་སྤེན་པ་ལས་ལ། དེ་དུས། ཉི་མ་ང་བརྙན་ཐུང་སྤེལ་འོང་བས་ར། ད་ལྟ་ཡི་དེ་དེ་ག་རེ་འགྱུར་བ་འགྲོ་འདུག་ད་ང་ཚོ་གསུམ་ལ་ཡ། ཡང་འགྲོ་ན་ལ་ཡང་མར་སྐམ་པོ་ཆེ་ཞིག་ལ་ཡང་མར་མ་ མ་རེད། ཕྱི་ནས་ཚུར་ཐུག་མ་ད་སྤྱིར་བཏང་ཁོ་རང་གི་ག་རེ་འགྱུར་བ་འགྲོ་འདུག་ཡ། ཡ་ཡ། ཨ་ཕྱི་པོ་ཆགས་ཤག་ད། ད། ཆུ་ཚོད་9་ཟིན་ཤག་ད། གོ་ལ་པ་ཞིག་ང་ཚོ་གྲོགས་རྒྱབ་མ་སོང་། ཨོ། ང་ག་དུས་ལ་ཟ་དེ་ཡིན་ར་སྐད་ཆ་བཤད་བཤད་ཅི་བསྡད་པ། དེ་ངས་ག་ལ་སོགས་སེ། ནི་འོ་ཤེས་དུང་ཤོག་དུང་ཤོག་ང་ལ་ཞིག་དམ་ཉམས་ང་སྐད་ཆ་བཤད་བཤད་དེང་སང་ང་སྐད་ཆ་དེ་མོ་བཤད་དེ་ང་ལ་ད་ལྟ་མ་ལ་ད་ཡ་དེང་སང་ང་ཧ་ཅི་ལོ་ཨེ། སྐད་ཆ་ལབ་དགོས་བསམ་གི་མ་ལ་ན་ར་ཚང་མ་གཉིད་ལམ་ནང་ལ་ཡོད་འདུག་ང་། ད་ལྟ་མ་གཉིད་ལ་ས། ང་སྤེན་པ་ལ་བཀའ་བཀྱོན་གནང་ཡ་འདུག་ར་ཡ་བཀའ་བཀྱོན་གནང་ཡ་ལ་ན་ཡ་འདུག་བ་ཆོག་གི་མ་ད། ཡ་ག་ཆེ་འདུག་ཨོ་ཡ་བཀའ་བཀྱོན་ལ་ན་བཀའ་བཀྱོན་མ་ད་ད་ཁོ་འདི་ལས་ཨེ་འདི་བྱས་མ་རེད་ཨེ་འདི་བྱས་རེད་ལ་ཅིག་ལབ་ཡ་འདུག་ར། སེམས་པ་ནང་འོ་དེ་ཡོད་འདུག་ར་ཡ། ཁོ་ལས་ཆེན་པོ་བྱེད་ར་གཉིད་ལམ་ནང་ལ་དེ་གཉིད་ལམ་ནང་དུ་ར་རྩེ་སྐོར་མཁན་ལ་དེ་ཞིག་ང་ཡ་ཞོ་གི་ཡ་ལ་ཡི་དེ་ར་ཡ་ང་ཡོད་རླུང་ལ་དེ་ཞིག་ཡོད་ར་སྤེན་པ་ལ་ཁོ་ཐབ་ས་ནང་ཅིག་ཅི་དེ་ཞིག་ར་རླུང་ངོ་ལངས་དེ་ཁ་ཅི་དེ་སོང་ཟེར་ར་ཅི་ང་ལ་མ་རེད་དུག་ལོག་སྐམ་རེད་དེ་ལ། ཅིག་འོ་དབྱངས་ཅན་ལ་འོ་དབྱངས་ཅན་ལ་དུག་ལོག་སྐམ་མ་ལས་དེ་ར་ང་དྲན་པ་ཅིག་དེ་ཁ་རེ་དེ་མེ་ཤིན་ནི་མ་བཏོན་ནས་གཉིད་ལམ་ནང་ལ་དེ་ཞིག་ང་ཡ་ཡོད་ཅོ། དེང་སང་ང་སྐད་ཆ་འཛུལ་ར་འོ་དེ་ཆ། ཁོང་ཚང་མ་གིས་བཏུང་སོང་ཨ། ད་གྲང་མོ་ཡིན་ན་ཀོལ་ཌི་ཀོ་ཕི་ཡིན་ན་དེ་བཏུང་སོང་ཨ། ང་ཁ་རུ་ཞིག་བཏུང་མེད་ད། འོ་དེ་ལ་ཡིན་པ། ཡ་ཡ། ཨ་རྣམ་པ་ཚོ་དེ་རིང་གི་སི་ཁ། ཡ་ཡ། ཨ་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་འདི་ག་ཙམ་ཡིན། ཨ་ཚང་མ་ལོ་རྗེས་མའི་བརྙན་ཐུང་ཡ་ཧ་རེ་མཇལ་ཡོང་། ཀྱོག་ཏོ་ཨ་འདི། ཅོ་ཅོ་ཅོ་པ་ཞིག་ཁ་ཆོས་དེ་ཚོ་བེམ་པ། ཡ་ཡ། ཨ་ནི། ཨ་ལེ། ཨ་ཐ་ཡིན་ད། ཡ་ཡ། ཨ་ནི་རྣམ་པ་ཚོ། ད་ག་ཚོད་ལ་ཡ་ད། དེ་རིང་གི་བརྙན་ཐུང་འདི་འདི་ག་ཙམ་ཡིན། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི། རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། གཟབ་གཟབ་བྱེད། གཟིམ་ཅག་གནང་གོ། ཨ་ནི་བོད་སྐད་ལ།